ཧ་གི་གུ་ཧི་ན་ཧིན། ཧ་གི་གུ་ཧི་ན་ཧིན། ཧ་མིང་གཞི། དབྱངས་གི་གུ། རྗེས་འཇུག་ན། ཧ་གི་གུ་ཧི་ན་ཧིན། ས་ག་བཏགས་སྒ་ན་རོ་སྒོ་ར་སྒོར། ཧིན་སྒོར། ཧིན་སྒོར་ལབ་ན་རྒྱ་གར་གྱི་དངུལ། ཡང་ན་རྒྱ་གར་གྱི་པེ་ཤག Indian rupees། འ་ད་གི་གུ་འདི། ཧ་གི་གུ་ཧི་ན་ཧིན། ས་ག་བཏགས་སྒ་ན་རོ་སྒོ་ར་སྒོར། བ་ར་ག་བཏགས་སྒ་ཡ་བཏགས་རྒྱ། ཐ་མ་ཐམ། པ། ར་འགྲེང་བུ་རེ་ད་རེད། འདི་ཧིན་སྒོར་100་རེད། འདི་ཧིན་སྒོར་100་རེད། འདི་ལབ་ཡ་འདི་ this། ཧིན་སྒོར་ལབ་ན་ Indian rupee། 100་ལབ་ན་ 100་རེད། ར་གི་གུ་རི་ན་རིན། ར་གི་གུ་རི་ན་རིན། ར་མིང་གཞི། དབྱངས་གི་གུ། ན་རྗེས་འཇུག་ར་གི་གུ་རི་ན་རིན། ཆ་འགྲེང་བུ་ཆེ་ན་ཆེན། རིན་ཆེན། རིན་ཆེན་ལབ་ན་རིན་ཐང་ཆེན་པོ། ཡང་ན་རྩ་ཆེན་པོ། འ་ད་གི་གུ་འདི། ཚ་ན་རོ་ཚོ། ར་གི་གུ་རི་ན་རིན། ཆ་འགྲེང་བུ་ཆེ་ན་ཆེན། ར་གི་གུ་རི་ལ་རིལ། བ་ཞབས་ཀྱུ་བུ། ར་འགྲེང་བུ་རེ་ད་རེད། འདི་ཚོ་རིན་ཆེན་རིལ་བུ་རེད།